ཨོ་མངའ་རིས་གྲོས་ར་ནང་ལ་ཡོད་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ན་ད་ཨ་ཤ་ཨ་ཤ་དགའ་མོ་དཔེ་ཡག་པོ་གསུངས་ཤག་དེ་ལ་100%་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཁྱོད་རང་གསུངས་པ་དེ་100%་བདེན་པ་རེད་ཟེར་ཞུ་ཡ་ཡིན་ར། དེའི་སྒང་ལ་ད་ང་སྣོན་པ་བྱས་ཡོད་ར། ད་དོན་གྲུབ་བཀྲ་ཤིས་ལ་དྭགས་གཞིས་འགོ་ག་ཅི་ནས་ལེན་དགོས་རེད་ཟེར་ན། ཁོ་རང་ཚོ་མ་འོངས་པ་རྐུབ་བཀྱག་ཆེད་དུ་ལ་ལེན་དགོས་རེད་མ་གཏོགས་ལ་དྭགས་མི་མང་ཆེད་དུ་ལེན་གི་ཡོད་མ་རེད་ཟེར་ནས་ང་དེ་གསལ་པོ་ཞུ་ཡ་ཡིན་ར། ག་རེ་ཟེར་ན། ཁོ་ལ་དྭགས་མི་མང་ལ་དེ་འདྲའི་སེམས་ཁྲལ་དང་སེམས་ཤུགས་ཡོད་པ་ཡིན་ན། ཁ་སང་སྔས་མ་སྒྲོལ་མ་ལྷ་མོ་ཟེར་བུ་མོ་གཅིག་ཡུ་ཊུབ་པར་གཅིག་འདུག་ཨ། འདིའི་བྱང་ཐང་དེ་ཚོ་ལ་པེ་ཤག་རོགས་པ་བྱེད་ཀྱི་པེ་ཤག་བསྡུ་རུབ་བྱེད་ཀྱི་སྐྱེད་ཀ་འགྲོ་བྱེད་ཀྱི་འདུག་ཨ། འདི་གའི་ཨ་ནི་ལ་དྭགས་ལ་མི་ཚང་20། བྱང་ཐང་དེ་འདྲ་གཅིག་ལ་མི་ཚང་20་ཙམ་གཅིག་ལ་བསྡད་ས་མེད་ཀྱོག་ཁང་པ་མེད་ཀྱོག་དཔེ་དཀའ་ངལ་འདུག་ཟེར་ནས་བཤད་སོང་། ཨ་ནི་སྐབས་དེ་དུས་ལ་ཨ་ནི་ད་ལྟ་སྤྱི་ཟུར་ཀུན་དགའ་ཚེ་རིང་གིས་ཨ་ནི་འདི་དོན་གྲུབ་བཀྲ་ཤིས་ལ་འབྲེལ་བ་བྱེད་རང་གིས་ཨ་ནི་དེ་འདྲ་ཡིན་ན་ཨ་ནི་གཞུང་འབྲེལ་སྒང་ནས་ཁོ་རོགས་པ་བྱེད་ཀྱི་ཡིན། འབུམ་80་90་ཅིག་རོགས་པ་བྱེད་ཀྱི་ཡིན། འདི་གས་ལ་ཁང་པ་རྒྱག་ཡ་དང་ག་ཆ་རྫས་ཆ་ཚང་བསྐྲུན་གྱི་ཡིན་ལབ་ནས་ལབ་རེད། དེ་འདྲ་ལབ་ཤག་ལབ་ནས་ཁོས་གིས་དེ་ལ་ཡ་བྱེད་ཡོད་མ་རེད། རྩིས་མེད་བཏང་རེད། དེ་ཡིན་དུས་ལ་དྭགས་མི་མང་ཆེད་དུ་ཁོ་གཞིས་འགོ་ལངས་རེད་མི་འདུག་ཨ། དེ་ང་ཚོ་མངའ་རིས་མི་འགའ་ཤས་འདུག་ད་མང་པོ་མི་འདུག་མི་ཉུང་ཤས་ཅིག་རེད་བ། དར་ནག་ཚོགས་པའི་སྔས་མ་ངའི་བསམ་པ་ལ་དར་ནག་ཚོགས་པ་ལ་མགོ་གཅིག་པོ་སྒུར་ཏེ་འགྲོ་བསམ་སོང་ར། ད་མགོ་སྒུར་བ་རེད་མི་འདུག་ཁོ་ཚོ་དར་ནག་ཚོགས་པ་མདུན་ལ་ནུད་ནས་འགྲོ་གི་བསྡད་འདུག་ཞབས་འདྲེན་རེད་བ། དེ་ཚོ་མངའ་རིས་ཞབས་འདྲེན་རེད་བ། ད་དེང་སང་དར་ནག་ཚོགས་པ་དེ་ཚོ་བོད་པའི་ས་བཀྲ་རྫུན་མ་མང་པོ་བཟོས་འོང་འདུག་ག་རེ་ལབ་དགོས་རེད། དེ་ཚོ་ག་རེ་བྱེད་དགོས་རེད། བོད་དེ་མངའ་རིས་ས་ཆེ་ཤོས་རེད། དེང་སང་དེ་ཟུར་ཀྱོག་ཀྱོག་བཟོས། འགའ་ཤས་ལ་ས་མངའ་རིས་ས་ཆ་ལ་དབུས་གཙང་བྲིས། ལྷ་ས་བྲིས། འདྲ་མི་འདྲ་བྲིས་ཀྱི་འདུག་འོ་དེ་ཚོ་ཆབ་སྲིད་གཙོ་བོ་འཁྲབ་དགོས་རེད། ཆབ་སྲིད་གཙོ་བོ། ཆབ་སྲིད་ནག་པོ་འཁྲབ་དགོས་རེད། འོ་དེ་ཚོ་ཡིན་དུས་དོན་གྲུབ་བཀྲ་ཤིས་ད་མི། དོན་གྲུབ་བཀྲ་ཤིས་མི་དར་ནག་གི་མདུན་ལ་ནུད་ནས་འགྲོ་གི་བསྡད་འདུག་ཨ། གཞན་རྟ་ཞོན་དེ་དུས་བོང་གུ་ཁ་ཞོན་མཁན་སུ་ཡོད་རེད་ར། དེ་ད་སྤུ་གུ་ལོ་2་ཅིག་ན་ཧ་གོ་གི་ར། འོ་དེ་འདྲ་ཞིག་རེད། དེ་ལ་དྭགས་མི་མང་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལ་དྭགས་མི་མང་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་རེད། མི་དེ་འདྲ་ལ་གཞིས་འགོ་བསྐོས་ནས་འོང་ཡ་ཡོད་རེད། འོང་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། གསལ་པོ་ཞུ་ཡ་ཡིན་ར། འདི་གཅིག་ཨ་ནི་ཁོ་ཚོ་སྔས་མ་ལ་དྭགས་བྱང་ཐང་དེ་ཚོ་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་ཤུགས་ལྡན་སྐུ་པར་མཉམ་དུ་བཀྲམ་བསྡད་ཀྱོག་དེ་ཚོ་ངས་སྔ་གི་དེ་ཚོ་མགོ་སྐོར་ཐེབས་ནས་བཀྲམ་བསྡད་ཡིན་གྱི་རེད་དྲན་སོང་ར། ད་ལྟ་བར་དུ་ངས་ད་ག་རང་ལ་བཞག་བཞག་ཡོད། ད་བྱས་ན་ད་མགོ་སྐོར་རེད་མི་འདུག་ད་ལྟ་བྱེད་སྟངས་བལྟས་ན་འདི་མགོ་སྐོར་རེད་མི་འདུག་ཁོ་རང་ཚོ་དང་དུ་བླངས་འདུག་དེའི་ནང་ལ་བརྒྱ་ཆ་ལེན་རང་གི་ཨ་ནི་ཁོ་ཚོ་བཀྲམ་ཀྱོག་རེད་ཤག་ར། ད་ག་ནང་བཞིན་སྦེལ་ཀོབ་ལ་རྒྱལ་བ་རིན་པོ་ཆེའི་སྐུ་པར། སྲིད་སྐྱོང་བློ་བཟང་སེང་གེའི་སྐུ་པར། དེ་མཉམ་དུ་ཤུགས་ལྡན་པར་བཀྲམ་ཀྱོག་DVD་བཀྲམ་ཀྱོག་དེ་ཚོ་ད་སྔས་མ་ངས་མགོ་སྐོར་ལ་ངོས་འཛིན་བྱས་ནས་དབུས་གཙང་གཅིག་པོ་ལ་ངས་སྐྱོན་བརྗོད་བྱེད་དགོས། ད་དེ་རེད་མི་འདུག་ད་ལྟ་དར་ནག་འོག་ལ་ནུད་ནས་འགྲོ་མཁན་དེ་ཚོ་ལ་དེ་སྐྱོན་འདྲ་མཉམ་བཟོ་ཡ་ཡིན་ར། ག་ཟེར་ན་ཁོ་ཚོ་དེ་མགོ་སྐོར་རེད་མི་འདུག་ར། འོ་དེ་ཡིན་དུས་མངའ་རིས་ཚང་མ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཞེས། ད་ལྟ་བར་དུ་བོད་ཆོལ་ཁ་གསུམ་ནང་ལ་མངའ་རིས་ཀྱི་ད་ལྟ་བར་དུ་ལ་དངོས་གནས་དྲང་གནས་ཞབས་འདྲེན་ཞུས་པ་དང་ལབ་གླེང་འོས་ཀྱོག་ལོ་རྒྱུས་ནང་ལ་ཡོད་མ་རེད། ཕའིལ་དེ་མ་སོང་ནས་གཙང་མ་གཙང་རྐྱང་རེད་ར། ད་དེ་ཚོ་དར་ནག་རྒྱུག་ཁྱི་མངའ་རིས་མི་ངན་འགའ་ཤས་ཅིག་གིས་དར་ནག་རྒྱུག་ཁྱི་བྱས་ནས་ད་མངའ་རིས་མིང་ཆད་བཟོས་འོང་འདུག་ད། ད་མངའ་རིས་མིང་ཆད་བཟོས་འོང་འདུག་ད། འོ་ཚོད་ཟིན་དགོས་རེད་ཞུ་ཡིན། འདི་ཚོ་ངའི་མི་ཉུང་ཤས་འདུག་ཨ། ད་ལྟ་དེ་བོད་སྐྱོབ་ཟེར་མཁན་དང་དེ་འགའ་ཤས་འདུག་ཨ། རིག་འཛིན་ཏི་པེར་ཟེར་དང་བུ་རམ་བུ་ཟེར་དང་དེ་འདྲས་འདུག་ཨ། འོ་དེ་ཚོ་ཨ་ནི་ཚོད་ཟིན་ཟེར། ཚོད་ཟིན་ཚེ་མངའ་རིས་ཞབས་འདྲེན་ཞུས་མ་ཡོང་ཨོའེ། ཉི་མ་གཅིག་ཨ་ནི་ཚེ་ནས་ཁྱོད་རང་ཚོ་ཅི་ནས་ཤེས་ཚར་རེད་ད། འོ་དེ་བསམ་བློ་ཡག་པོ་བཏང་དགོས་འདུག་ཞུ་ཡ་ཡིན་ར། ཨ་ནི་དངོས་གྲུབ་རྡོ་རྗེ། སྐུ་ངོ་དངོས་གྲུབ་རྡོ་རྗེ་ལྟ་དང་། སྐུ་ངོ་ད་གང་གི་སྐུ་ངོ་དངོས་གྲུབ་རྡོ་རྗེ་ལྟ་དང་། ད་ཁ་སང་གྲོས་ཚོགས་ནང་ལ་ག་འདྲའི་ཞབས་འདྲེན་ཞུས་སོང་། ད་དེ་མངའ་རིས་མི་ར། མངའ་རིས་མི་ར། དེ་མངའ་རིས་མི་དེ་འདྲའི་ཞབས་འདྲེན་ཞུས་རེད། ད་མི་གྲོས་ཚོགས་མི་པོ་ར་ལངས་ནས་འགྲོ་དགོས་པའི་གནས་ཚུལ་སླེབས་ཡོད། འདི་སུས་ག་བྱས་ནས། དར་ནག་ཚོགས་པའི་འོག་ལ་ནུས་ནས་འགྲོ་བའི་རྐྱེན་ལ་བརྟེན་ནས་གནས་ཚུལ་འདི་བྱུང་རེད་མ་གཏོགས། སྐུ་ངོ་དངོས་གྲུབ་རྡོ་རྗེ་རང་ཉིད་ཁོ་རང་གི་དེ་འདྲ་མ་རེད། ཁོ་རང་ལ་ཁེ་ཕན་དང་ཁོ་རང་གི་ལངས་ཕྱོགས་ལྟ་བ་དེ་འདྲ་མ་རེད། དེ་དར་ནག་ཚོགས་པའི་ལྟ་བ་སྒང་ལ་འགྲོ་བའི་རྐྱེན་ལ་བརྟེན་ནས་དེ་འདྲ་བྱུང་རེད། ད་ད་ལྟ་མི་འགྱུར་རྡོ་རྗེ། ད་མི་དངོས་གྲུབ་རྡོ་རྗེ། ག་ས་ག་ས། དངོས་གྲུབ་རྡོ་རྗེ་གཅིག་བྱས། མི་འགྱུར་རྡོ་རྗེ་གཅིག་བྱས། ཨ་ནི་འདི་ཚོ་དེ་ད་ག་རང་རེད། དར་ནག་ཚོགས་པའི་འོག་ལ་ནུས་ནས་འགྲོ་གི་བསྡད་ཡོད་རེད་ད། ཞབས་འདྲེན་རེད། འདི་མངའ་རིས་ཞབས་འདྲེན་རེད། བསོད་བདེ་མེད་ཀྱོག་རེད་འདི་ཚོ། མངའ་རིས་མི་འབོར་ཆེན་པོ་འདི་བཞག་རང་གི་དར་ནག་འོག་ལ་ནུས་ནས་འགྲོ་མཁན་ཡོད་རེད་ད། དེ་འདྲའི་ཞབས་འདྲེན་རེད། འོ་དེ་ཚོ་ཞབས་འདྲེན་ཆེན་པོ་རེད། ཨ་ནི་དོན་གྲུབ་བཀྲ་ཤིས། ངས་དོན་གྲུབ་བཀྲ་ཤིས་ཨའོ་ཟེར་ཡོད་པ་ལ་རྩིས་བཞག་རང་གི་དངོས་གནས་དྲང་གནས་ཁ་སང་དེ་ཚོ་ག་ཚོད་རྒྱབ་སྐྱོར་སྤྲད། དྲག་དྲག་རྒྱབ་སྐྱོར་བྱེད་ག་ཅིག་ཡིན་རོ། ད་ད་ལྟ་ཁོ་གི་ཚོད་ཤིག་གི་སྟོན་ཡོང་འདུག་ཨ། ཞབས་འདྲེན་རོ། བསོད་བདེ་མེད་ཀྱོག་ར། བསོད་བདེ་མེད་ཀྱོག་མི་མང་ཁྲི་ཁ་ཤས་ཅིག་གི་འོས་བླུགས་ནས་ཡར་སྐྱེལ་ཤོག་ཀྱོག་འདི་ཚོ་ལ་ཁོ་གི་རྒྱ་གར་སྐད་མ་སོང་རྡོ་ཁ་སྤྲད་རོ། རྡོ་ཁ། ཞབས་འདྲེན་རེད་འདི་ཚོ། མངའ་རིས་ཀྱི་ཞབས་འདྲེན་རེད། ད་མི་དེ་གས་དེ་ཞབས་འདྲེན་རེད། བསོད་བདེ་མེད་ཀྱོག་རེད་འདི་ཚོ། གཞིས་འགོ་ག་རེ་བག་ཆགས་བཞག་ཡ་ཡོད་རེད། ད་ད་ལྟ་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་ལྟ་ད། ད་ཟླ་བ་ཁ་ཤས་མི་འདུག་འགྲོ་མ་རེད། ག་ཚོད་བྱས་སོང་། ག་རེ་བྱས་སོང་། ཁ་སང་དེ་ཁྲིམས་ཞིབ་ཇག་པ་གསུམ་དེ་ནང་ནས་ཇག་པ་རྒན་པ་དེ་ཁ་སང་དོན་འགྲོ་བའི་སྐབས་ལ་ཨ་ནི་ཕེབས་བསུ་ཟེར་ནས་ཨ་ནི་ཐུགས་སྤྲོ་བཏང་འདུག་མི་མང་ཁྱུ་དེ་འདྲའི་ཐུགས་སྤྲོ་བཏང་ཡ་རེད་པས། མི་མང་ངོས་ལེན་མེད་ཀྱོག་ལ་དེ་མི་མང་གི་པེ་ཤག་དེ་འདྲའི་ཐུགས་སྤྲོ་བཏང་ནས་ང་ཚོ་རང་བཙན་ལག་དེབ་དུས་ནས་མ་ལབ་མི་འདུག་རང་བཙན་ལག་དེབ་དུས་དགོས་རྒྱུ་མཚན་མི་འདུག་ཨ་ནི་ད། ཁོ་ཚོ་པེ་ཤག་དེ་འདྲའི་འབོལ་པོ་ཡོད་ན། སྲིད་སྐྱོང་བློ་བཟང་སེང་གེ་གི་པེ་ཤག་དཔེ་མི་སྲིད་ཡག་པོ་བཟོས་ནས་བཞག་ཡོད་རེད། ད་ཁོས་གི་གཏོར་གང་ཐུབ་རེད། ད་ཉི་མ་ཨ་ན་ཞར་ཁོག་ཅིག་ད་ལྟ་ཁོས་ཡར་འབད་བརྩོན་བྱས་ཡོད་མ་རེད། ད་ཐབས་ཤེས་བྱས་ཡོད་མ་རེད། ད་འོ་ཞབས་འདྲེན་དེ་རེད་ད། ཡོད་གོ་བྱུང་། ད་སྤེན་པ་ཚེ་རིང་ལས་ཀ་ག་འདྲས་ལས་ཀྱི་འདུག་ཁ་འཇལ་ག་འདྲས་བཏང་གི་འདུག་བསམ་མནོ་བཏང་དང་ཁྱོད་རང་ཚོ། ཁ་སང་སྔས་མ་ནས་གཟབ་གཟབ་བྱེད་གཟབ་གཟབ་བྱེད་ལབ་ཀྱི་འདུག་ཨ། ད་ཁོ་ནང་མི་ཀེ་ན་ཌ་ཡོད་རེད། དེ་མི་ཁོ་ཧ་ལོག་སོང་ན་གནམ་གྲུའི་ཊི་ཀེ་ཐོག་ལོག་འགྲོ་གི་རེད་པ་སི། ཨ་ནི་རྒྱ་གར་ལ་བསྡད་མཁན་དེ་ཚོ་དཀའ་ངལ་འཕྲད་རེད། མི་མང་ཉམ་ཐག་དཀའ་ངལ་འཕྲད་རེད། ད་ཡང་རྒྱ་གར་བསྡད་མཁན་ནང་ནས་ཕྱུག་པོ་དེ་ཚོ་ད་སྐྱོན་ཡོད་མ་རེད། ཉམ་ཐག་དེ་ཚོ་དཀའ་ངལ་འཕྲད་རེད་ད། ཉམ་ཐག་དེ་ཚོ་ག་པར་འགྲོ་དགོས་རེད། ཨོ་དེ་ཡིན་དུས། ད་ལྟ་ནས་བསམ་བློ་ཡག་པོ་བཏང་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨོ་དོན་གྲུབ་བཀྲ་ཤིས་རྩིས་ཤིག་ཨོ་དེ་འདྲའི་ཅིག་ཞུ་ཡ་ཡིན་ར། དོན་གྲུབ་བཀྲ་ཤིས་ཞབས་འདྲེན་དཔེ་རེད། ཞབས་འདྲེན་དཔེ་ཆེན་པོ། ཞབས་འདྲེན་ཆེན་པོ་རེད། ད་ལྟ་དེ་ཁ་ཤས་འདུག་ཨ། ང་ཚོའི་གླེང་སྟེགས་ནང་ལ་འདུག་ཨ། མངའ་རིས་མི་ཁ་ཤས་འདུག་ཨ། དར་ནག་རྒྱུག་ཁྱི་བྱས་ནས་དཔེ་སྨྱོན་པ་ནས་བྱེད་ཀྱི་འདུག་ཨ། ཨོ། དེ་གས་དེ་ཚོད་ཟིན་དགོས་རེད་ད། ཁྱོད་རང་ཚོ་ཚོད་ཟིན་དགོས་རེད། ཉི་མ་གཅིག་དངོས་ཉོན་ཡོང་ད། ཨོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཨག་ཤ་ལགས། བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན་ནོ། བཀའ་མོལ་དཔེ་ཡག་པོ་གསུངས་སོང་། ལགས་སོ། དེ་འདྲས་ཅིག་ཞུ་ཡ་ཡིན། གཞན་པ་ངས་གཞུག་ལ་ཞུས་ཆོག་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ། གྲབས་ཚེ་ལགས་ཀྱིས། ལགས་སོ་ལགས་སོ། ང་ཨ་ཤ་ཨ་ཤ་ཡིན། གྲབས་ཚེ་ལགས། དེ་ནི་ཐོག་མར་བཀྲ་ཤིས་བདེ་ལེགས། ད་ངས་འདི་དམིགས་བསལ་གྱིས་ད་ག་ཟེར་དགོས་རེད། དོན་གྲུབ་བཀྲ་ཤིས་ཁོང་རིགས་ལ་སྒེར་ལ་ང་དམིགས་བསལ་གང་ཡང་མེད། བྱ་ཕུ་རུ་དང་འབྲེལ་བ་གང་ཡང་མེད། ཡིན་ན་ཡང་ཁོ་རང་ད་ལྟའི་གི་གནས་སྟངས་ལ་2016ནས་2020། 2020ནས་དེ་ནས་2021བར་དུ་ད་སྐབས་གཉིས་ཀྱི་སྤྱི་འཐུས་ཀྱི་ཡིན་དུས་སྐབས་ལ། ཨ་ནི་མངའ་རིས་གཅིག་གི་མི་གཅིག་ཡིན་པའི་ཆ་ནས། དེ་ནང་ནས་དབུས་གཙང་ཆོལ་ཁའི་གི་ཨ་ནི་སྤྱི་འཐུས་ཡིན་པའི་ཆ་ནས། དེ་ནང་ནས་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས། དེ་ནི་ངས་གཅིག་གི་མི་ཡིན་པའི་ཆ་ནས་ངས་འདི་སྐད་ཆ་ཅིག་ཞུ་འདོད་བྱུང་སོང་། ཡིན་ན་ཁོང་སྒེར་ལ་ངེད་ཀྱི་དེ་འདྲའི་གི་ག་ཟེར་དགོས་རེད། ཁོང་ཁྲོ་ང་རྒྱལ་གནག་སེམས་གནོད་སེམས་དེ་འདྲའི་རྩ་བ་ཉིད་ནས་མེད་ལབ་ནས་ཞུ་ཡས་ཡིན། ད་འདི་ཚིག་ནན་པོ་ཐོག་ནས་མ་ཞུས་ན་ཡང་ཁ་ཤས་ཀྱིས་ཡང་སྐད་ཆ་འདི་མར་བང་རིམ་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་སྒེར་ལ་འགྲོ་ངེས་བཟོ་འདྲ་བོ་ཆགས་ས་རེད་བསམ་བསམ་ཁ་ཤས་ཀྱིས་དྲན་གྱི་རེད་བ། ད་ཆབ་སྲིད་རིག་པའི་གི་སློབ་སྦྱོང་དང་སྤྱི་ཚོགས་རིག་པའི་སློབ་སྦྱོང་དང་དེ་འདྲའི་གི་ཉམས་མྱོང་དང་རྒྱལ་སྤྱིའི་གི་རིག་པའི་གི་སློབ་སྦྱོང་དེ་འདྲའི་དང་དེ་འདྲའི་གང་མེད་ན་ནི་ལམ་སང་ཁོ་རང་དེ་ནི་བསམ་བཏང་ད་ཨོ་ད་དེ་སྒེར་ལ་ལབ་རེད་བསམ་གི་རེད་བ། ཡིན་ན་ད་སྤྱི་གི་མི་ཡིན་པའི་ཆ་ནས་སྤྱི་གི་གནས་སྟངས་ཅིག་ལྟ་ད། དོན་གྲུབ་བཀྲ་ཤིས་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཉི་མ་སློབ་གྲྭ་དགེ་རྒན་ཡིན་པའི་ཁོའི་གནས་སྟངས་ག་འདྲས་རེད། ག་འདྲས་བྱས་ཤག་དཔལ་འབྱོར་གྱི་གནས་སྟངས་ག་འདྲས། ནང་མི་གི་དཔལ་འབྱོར་གནས་སྟངས་ག་འདྲས་རེད་པས། ད་ནང་མི་ལ་ད་ཁོ་རང་སྒེར་གྱི་ལ་ད་ཁོ་ད་ལྟ་ག་འདྲས་བྱུང་ཤག་ཨ་ནི་དོན་གཅོད་ཡོད་པའི་སྐབས་སུ་ལ་ད་གཞིས་འགོ་ཡོད་པའི་སྐབས་སུ་ལ་ག་འདྲས་ཞིག་སླེབས་ཤག་དཔལ་འབྱོར་ག་འདྲས་ཞིག་ཆགས་ཤག་གནས་སྟངས་ག་འདྲས་ཞིག་སླེབས་ཤག་ད་ལྟ་གནས་སྟངས་ག་འདྲས་རེད་ཤག་དེ་ཚོ་དཔེ་མ་སྲིད་ཀྱི་ང་ཚོ་ཞིབ་ཕྲ་འགྲོ་དགོས་གལ་ཆེན་པོ་རེད་ལབ་ནས་ཞུ་ཡིན། ད་བོད་མི་མང་གི་སྤྱི་འཐུས་ཡིན་གྱི་ཡིན་གྱི་དེ་ལས་ད་སྡིངས་ཆ་ཡག་ག་བཅས་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་ན་འདྲ་འདུག་སྤྱི་ཚོགས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ཅིག་སོ་སོའི་གི་ཆོས་རིག་གཞུང་དེ་ནས་ད་ག་ནང་བཞིན་གྱི་སོ་སོའི་གི་མི་རིགས་དེ་ནང་དེ་ནས་མངའ་རིས་ཀྱི་མི་མང་མངའ་རིས་ཀྱི་ག་ཟེར་དགོས་ར་མངའ་རིས་ཀྱི་གཞིས་བྱེས་གཉིས་ཀྱི་མངའ་རིས་ཀྱི་སྐུ་ཚབ། ཆོལ་ཁ་གཅིག་ལ་བརྩིས་པ་ན་དབུས་གཙང་ཆོལ་ཁ་དེ་ལ་གོ་གནས་དེ་ལ་ས་ཆ་ཡག་མོ་ཁོ་མ་གང་ཅིག་བབས་པ་རེད། འདི་བབས་དོན་འདི་གང་ན་ཁོ་རང་སྒེར་གྱི་ཆེད་དུ་རང་དོན་དག་ཆེད་དུ་རང་རེད་མ་ཤེས་མ་གཏོགས། དེའི་དོན་དག་ལ་དོན་དག་འདི་འདྲས་ལ་ལས་ཀ་རྐྱང་རྐྱང་བྱས་ནས་མངའ་རིས་མི་ལ་ཀླད་པ་མི་འདུག་མིའི་འོག་ལ་འགྲོ་གི་འདུག་བེད་སྤྱོད་བྱེད་ཀྱི་འདུག་སོ་སོ་བརྟན་པོ་བྱེད་དགོས་འདུག་མི་གི་སྐད་ཆ་ག་རེ་བཤད་ན་སྐད་ཆ་ཉན་དགོས་རེད། ཡིན་ན་ཐག་སོ་སོས་བཅད་དགོས་ར། གྲོས་མི་ལ་བྱེད་ཐག་རང་གིས་གཅོད་དགོས་ར། དེ་འདྲས་བྱས་པ་ན་མངའ་རིས་ཁོ་ད་ལྟ་གང་ལ་ཁོ་རང་སྒེར་སྐད་ཆ་ཁོ་རང་ད་ལྟ་སྤྱི་མི་ཅིག་ཡིན་པའི་ཆ་ནས་ར། སྤྱི་མི་ཅིག་ཡིན་པའི་ཆ་ནས་ཡར་སླེབས་པ་འདི་མངའ་རིས་ཀྱི་མི་གི་གང་ལ་རྒྱུན་ལས་ལབ་ན་རེད། མངའ་རིས་ཀྱི་མི་ཡིན་པའི་ཆ་ནས་ཡར་སླེབས་ས་འདི་ག་ལ་མི་གིས་བེད་སྤྱོད་བྱེད་འདུག་ག་ལ་འདི་འགྲིག་གི་མི་འདུག་ལབ་ནས་མ་ཤེས་འདི་སྐད་ཆ་བཤད་ཀྱི་ཡོད་ལབ་ནས་གཅིག་ཞུ་འདོད་བྱུང་སོང་། འདི་རེད། རྒྱུ་མཚན་འདི་ལ་བརྟེན་ནས་འདི་ཞུ་འདོད་བྱུང་སོང་ཁོ་རང་ལ། རེད་བ། དེ་ནི་ལ་དྭགས་ལ་དེ་ནི་བུད་མེད་ལ་དེ་ནི་ག་འདྲ་བྱེད་ཤག་ཉམ་ཆུང་དེ་ཚོ་ཐུབ་ཚོད་བཤད་རྡུང་། དཔེ་མར་བིང་ར་དེ་འདྲས། ད་སྐད་ཆ་བཤད་དུས་ག་ལ་ད་ང་ཚོ་གྲོས་ཚོགས་ནང་ལ་ལྟ་ད་ཁོང་སྐད་ཆ་བཤད་པའི་སྐབས་སུ་ལ། ཁྲིམས་སྒྲིག་གཞི་གས་མེད་པའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་བཏང་སྐད་ཆ་བཤད་ཀྱི་འདུག་བ། དེ་ནི་ལམ་སང་ཕར་ཕྱོགས་ཕྱོགས་བཀག་གི་འདུག་བ། དཔེ་མཚོན་ཅིག་ཞུས་པ་ཡིན་ན། སྐད་ཆ་བཤད་གས་མི་འདུག་མི་གི་རྒྱུག་ཁྱི་བཞིན་འགྲོ་གི་འདུག་སོ་སོ་རང་ཚུགས་བརྟན་པོ་མི་འདུག་སློབ་སྦྱོང་ཟེར་ཡས་འདི་མཐོ་སློབ་དང་སློབ་སྦྱོང་བྱས་ན་གང་དང་གང་ཀྱང་སོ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 ་ལ་གདེང་ཚོད་བརྟན་པོ་དགོས་རེད་ད། དཔེ་བརྟན་པོ་དགོས་རེད། ཕྱི་ནང་གསང་གསུམ་ཆ་ཚང་ལྟ་ཐུབ་པ་དགོས་རེད་ད། ཕུགས་རྒྱང་གསུམ་ཆ་ཚང་ལྟ་དགོས་རེད། འདི་འདྲ་ལྟ་ཐུབ་ཀྱི་མི་འདུག་བ། མི་གི་རྐུབ་འོག་ལ་འགྲོ་བསྡད་ཀྱི་འདུག་བ། ཨུ་པ་དང་གཙང་པའི་རྐུབ་བལྡག་བསྡད་ཀྱི་འདུག་བ། སྐད་ཆ་གཅིག་དེ་རེད། སྐད་ཆ་གཉིས་པ་དེ་ག་རེ་རེད་ཟེར་ན། བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཆགས་པའི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ལ་རྩིས་མེད་བཏང་གི་ཡིན། རྒྱལ་བ་རིན་པོ་ཆེ་སྐུ་པར་གྱི་མདུན་ལ་དེ་ནི་དམ་བཅའ་བྱེད་ཀྱི་མེད་ལབ་མཁན་གྲངས་རེད་ད། ཁ་ནི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་སྐད་ཆ་བཤད་དགོས་ཐུག་ས་ག་ལ་ཐུག་དུས་ག་ལ་དེ་ནི་རྒྱལ་བ་རིན་པོ་ཆེ་དང་གི་བཅའ་ཁྲིམས་རིན་པོ་ཆེ་བརྩིས་པ་ན་བཅའ་ཁྲིམས་རིན་པོ་ཆེ་གི་ག་རེ་གཅིག་གཅིག་གཅིག་སྒྲིག་གཞི་ཞིག་རེད། བཅའ་ཁྲིམས་རིན་པོ་ཆེ་དང་པོ་ཕར་བཞག་ད། རྒྱལ་བ་རིན་པོ་ཆེ་ཁོ་རང་མིན་ད་ལྟ་བཙན་བྱོལ་སྒྲིག་འཛུགས་བཅའ་ཁྲིམས་རིན་པོ་ཆེ་ཁོ་རང་ཡོད་མ་རེད་བ། ག་འདྲ་ཞིག་སླེབས་ཀྱི་རེད་བས། མགོ་དང་གཞུག་ཆ་ཚང་འདི་ཧ་གོ་གི་ཡོད། མི་གི་མི་འདྲ་བོ་ཅིག་དཔེ་བཞག་བྱས་ན་མི་རེད་ལབ་པ་བྱས་ན་མི་གི་མགོ་འདི་ཧ་གོ་རེད། མི་ཁོ་རང་ལ་མགོ་ཁོ་རང་མེད་ན་གང་བྱེད་དགོས་རེད། གཟུགས་པོ་གི་མཚན་ཉིད་སྐོར་ཚང་གི་མ་རེད། ལུས་ངག་ཡིད་གསུམ་མཚན་ཉིད་སྐོར་ཚང་གི་མ་རེད་བ། ད་དེ་འདྲས་རེད་བས། དེ་ནི་མི་གི་མི་སྒེར་ཐོག་ཁ་ཤས་ཀྱི་གཅིག་གཅིག་བྱེད་ལ་མི་སྒེར་ཐོག་སྐད་ཆ་གང་མ་རེད། འདི་ཚང་མ་ཌི་ཛའིན་ལ་རེད། ཆབ་སྲིད་ལ་བསམ་བློ་བཏང་འདི་ཌི་ཛའིན་ཇུས་རེད་འདི་ཚང་མ། དེ་ལྟ་ད། ད་ལ་དྭགས་ལ་ལྟ་དོ། ང་ཚོ་ལ་དྭགས་ལ་འོང་ནས་སུམ་ཁམས་པ་ཡོད་རེད། ཨ་མདོ་ཡོད་རེད། དབུས་པ་ཡོད་རེད། གཙང་པ་ཡོད་རེད། དེ་ན་མངའ་རིས་མི་འབོར་མང་ཤོས་རེད། དེ་དཔེར་ན་ཅན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྟ་དོ། མངའ་རིས་མི་ག་ཚོད་སླེབས་ཤག་ལ་དྭགས་ནང་ནས་ག་ཚོད་སླེབས་ཤག་མངའ་རིས་མི་མང་། གཞིས་ཆགས་ཡིན་པ་ནི་སྤྱི་མཉམ་རེད། རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། མང་ཤོས་རེད། ད་ནང་བཞིན་གྱི་བྱང་ཤར་ཕྱོགས་ལ་ཡོད་རེད། བྱང་ཕྱོགས་ལ་ཡོད་རེད། གཞིས་ཆགས་མང་ཤོས། ལ་དྭགས་དེ་གང་ཅི་འདི་རྗེས་ལུས་ཐེབས་རེད། ལ་དྭགས་དེ་ནང་ནས་མངའ་རིས་གང་ཅི་རྗེས་ལུས་ཐེབས་རེད། ལ་དྭགས་ནང་ནས་ཕྱི་རྒྱལ་ཡུལ་གྲུ་ཁག་གླེང་ན་ལ་དྭགས་ནང་ནས་བརྒྱ་ཆ་1-2་ཡིན་འགྲོ་ཧ་ལས་ན། དེ་རེད། དེ་ཚང་མ་ཁོ་ཚོས་གཉའ་ཡོལ་ལ་བཞག་གི་འདུག་ཨ། དེ་འདི་པར་ག་ཚོད་དཀྲུག་བསྡད་ཀྱི་འདུག་དབུས་པ་དང་གཙང་པ་གི་རྒྱུག་ཁྱི་ཕྱིན་ནས་མངའ་རིས་མི་ལ་ནེམ། དེ་ནི་ང་གཅིག་གཅིག་རེད། གཉིས་གཉིས་རེད། ང་འདི་ལ་དྭགས་ལྕོག་ལམ་ས་རེད། ང་བསོད་ནམས་གླིང་རེད། དེ་གི་རྒྱབ་སྐྱོར་ཞུ་ཡོད། དེ་རྩ་བ་ཉིད་ནས་མ་རེད་དོ་བ། དེ་ལས་ཀ་བྱེད་མཁན་དེ་ལ་ལྟ་ད། ད་དེ་འདྲས་རེད། ལས་ཀ་བྱེད་སྟངས་དེ་ཚོ་འཆར་གཞི་བྱས་ནས་དེ་ཚོ་ང་ཚོ་མངའ་རིས་མི་དེ་ཚོ་བསམ་བློ་བཏང་དགོས་རེད་དོ། ད་ལྟ་འདི་གི་ངས་སྐད་ཆ་བཤད་བསྡད་ཀྱི་ཡོད་དེ་སྐད་ཆ་འདི་གང་ལ། དབུས་མངའ་རིས་སྤྱི་མཐུན་ཚོགས་པ་ནས་བྱས་ནས་ད་ལྟའི་གི་མངའ་རིས་ཀྱི་སྤྱི་འཐུས་ནང་ལ་ཡོད་བསྡད་མཁན། ད་སོ་དངོས་གྲུབ་རྡོ་རྗེར་ག་འདྲས་བྱས་སོང་། མི་འགྱུར་རྡོ་རྗེར་ག་འདྲས་བྱས་སོང་། ད་ལྟ་དོན་གྲུབ་བཀྲ་ཤིས་འདུག་བ། འདས་པའི་ལོ་ངས་སྔོན་མ་ལབ་སོང་། མ་འོངས་ལུང་བསྟན་ཡིན་ལབ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་སྐུ་ངོ་པད་མ་འབྱུང་གནས་ལ་ག་རེ་བྱས་སོང་། ལོ་མང་པོ་ཞབས་ཕྱི་ཞུས་རེད། གཡག་ལ་དེ་བེད་སྤྱོད་ཡག་ཐག་དང་པོ་ཉིད་ལ་ཁོང་ཚོ་མཉམ་དུ་འབྲེལ་བ་བྱས་རེད། ཟམ་གདོང་བླ་མ་ལ་གཙོ་བོ་བྱས་པའི་ཟམ་གདོང་བླ་མ་ཡི་ཆེད་ནས། ཅི་རེད་ད་ཡ་གཡག་ལ་གཡུག་སོང་། ངས་སྔོན་མ་ལབ་སོང་། མངའ་རིས་མི་ལ་ཟམ་གདོང་བླ་མ་གིས་མི་དང་ཕར་བཞག་ཁྱི་ལྡིང་བཞག་གི་མ་རེད། གཡོག་པོ་བཀོལ་རེད་མ་ཤེས་མ་གཏོགས་ལས་ཀ་བྱས་མེད་བེད་སྤྱོད་མེད་ན་གཡུག་བཞག་གི་རེད། འདི་རེད་ལབ་སོང་། ད་ང་ཚོ་འདས་པའི་ལོ་རྒྱུས་ནང་ལ་ལྟ་ད། ད་ད་ལྟའི་ལྟ་ད། ད་དབུས་གཙང་ཆོལ་ཁ་གིས་ག་རེ་བྱེད་ཀྱི་འདུག་དབུས་གཙང་ཆོལ་ཁ་གི་ལས་ཀ་བྱེད་སྟངས་ལྟ་ད། སྤྲད་དགོས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་གཙོ་བོ་དེ་ནང་ནས་སྐུ་ངོ་པད་མ་འབྱུང་གནས་ཚོགས་གཙོ་རེད། ཐུགས་རྗེ་ལེགས་འབུལ། འཚམས་འདྲི་བཀྲ་ཤིས་བདེ་ལེགས། ཅིག་ཁ་ལག་ཅིག་མེད་ན་རེད། ཇ་ཅིག་མེད་ན་རེད། ཅིག་འབྲེལ་བ་ལ་གལ་མི་འདུག་ཨ། ད་ཁྲིམས་དཔོན་རྫུན་མ། དྭགས་པོ་བསོད་ནམས་ནོར་བུ་ལ་ག་རེ་བྱས། གཟེངས་རྟགས་ཕུལ་བྱས་སོང་ཨ། ད་ང་ཚོ་མངའ་རིས་མི་མང་གང་བྱས། ང་ཚོ་མངའ་རིས་མི་མང་དུམ་བུ་གཉིས་གསུམ་བཏང་གི་འདུག་བ། དུམ་བུ་གཉིས་ལ་འགྲོ་སོང་ཨ། དེ་རེད། ད་ལ་དྭགས་ནང་ལ་ད་ལྟ་ང་ཚོ་ལ་དྭགས་ནང་ལ་ང་ཚོ་བོད་པ། དེ་ནང་ནས་མངའ་རིས་མི། དུམ་བུ་དགུ་ལ་བཏང་ཡ་བསམ་བློ་བཏང་གི་འདུག་བ། ད་མངའ་རིས་མི་གཉིས་འཚོལ་དགོས་རེད་ལ་རྒྱུ་མཚན་འདི་རེད། འདི་ལྟ་དགོས་རེད་ད། ཆ་ཚང་ལྟ་དགོས་རེད་ད། འདས་པའི་ལོ་རྒྱུས་ནང་ལ་བོད་གཞུང་དགའ་ལྡན་ཕོ་བྲང་ཆགས་ནས་བྱས་ན། རྒྱལ་བ་རིན་པོ་ཆེ་བོད་གཞུང་དགའ་ལྡན་ཕོ་བྲང་ལ་མངའ་རིས་མི་མང་ལྷག་ཙམ་ཡོད་མ་རེད། ལོ་360་ད་ལོ་400་ལྷག་ཙམ་མངའ་རིས་མི་མང་གི་བྱས་རྗེས་ཆེ་ན་ན། མི་དེ་ཚོ་ག་ལ་འདུག་མངའ་རིས། མངའ་རིས་གླེན་གདོང་། མངའ་རིས་མི་ལ་གཅིག་གཅིག་ཡོད་མ་རེད། མངའ་རིས་མི་གཅིག་གཅིག་ལ་མངའ་རིས་མི་ཁོ་རང་མི་འདུག་ལབ་ད། ངས་ང་ཚོས་མང་པོ་སྐད་ཆ་བཤད་དུས་ལབ་དགོས། བོད་གཞུང་དགའ་ལྡན་ཕོ་བྲང་ཟེར་མཁན་དེ་མངའ་རིས་མི་གི་བྱས་རྗེས་ལག་ལ་ཡོད་ཁོ་རང་ཡོད་མ་རེད་ལབ་དགོས། བོད་གཞུང་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་ལོ་360། དགའ་ལྡན་ཕོ་བྲང་བཙུགས་ནས་ད་བར་དུ་མངའ་རིས་མི་མང་ག་རེ་ཤེས་སོང་། དེ་ཚོ་ཧ་གོ་དགོས་ར། དེ་ཚོ་གནད་འགག་དེ་ཚོ་ཧ་གོ་དགོས་ར། བོད་གཞུང་ལས་བྱེད་ང་ཡིན། བཀའ་ཟུར་ཡིན། གཅིག་གཅིག་ཡིན། བོད་རྒྱ་ཞི་མོལ་གྱི་གཅིག་ཡིན། གཅིག་ད་གོང་མང་པོ་ད་གཅིག་མང་པོ་ཞིག་འགྲོ་ས་བོད་ཡོད། བོད་ལ་ལྟ་སྐོར་ཆེ་ས། མངའ་རིས་ལུང་པ་ལ་གོམ་པ་བརྒྱབ་འདུག་བས། བསམ་བློ་བཏང་ད། ང་རང་ཚོ་ནང་ལོགས་ག་དུམ་བུ་གསུམ་འགྲོ་ན་དུམ་བུ་གསུམ་འགྲོ་ན་བཞི་འགྲོ་ན། འདི་ང་ཚོ་རུག་རུག་བྱས། ཁ་གཅིག་ལ་སྒྲིལ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ད་ལྟ་དབུས་ཀྱི་མངའ་རིས་དེ་ལས་ཀ་བྱེད་སྟངས་ལྟ་ད། དེ་ཚོ་གི་བསམ་བློ་བཏང་། ཨིན་ཇིའི་སྐད་དུ་ན་པོ་ལི་ཊི་ཀལ་ཌི་ཛའིན། པོ་ལི་ཊི་ཀལ་ཌི་ཛའིན་བྱེད་ཀྱི་འདུག་བ། ཌི་ཛའིན་བཟོས་ནས། དེ་ནི་ག་འདྲ་ཆགས་ཤེས་དང་། ད་ད་རྗེས་ལ་ལྟ་ད། ད་གྲོས་ཚོགས་ལ་ག་འདྲ་ཆགས་སོང་ད། ང་ནི་དྲང་པོ་བཤད་དཔེ་མ་སྲིད་ཀྱི་བློ་ཕམ་བྱུང་སོང་ད། ཁོང་ད་ལྟ་འདི་སོག་དངོས་གྲུབ་རྡོ་རྗེ་ལ། ལས་ཀ་བྱེད་སྟངས་ལ་ལྟ་དང་ན་ག་འདྲ་སྡུག་ཅག་བྱས་སོང་། བྱེད་སྟངས་དང་གང་ཡང་མ་རེད། ཁོང་རིགས་འདི་བྱས་རེད། ཡིན་ན་ཁོང་གཅིག་པོ་མ་རེད་བ། ཨ་མདོ་དེ་ཚོ་ག་ཚོད་སྡུག་ཅག་བྱས་ཡོད་རེད། ཁམས་པ་ཡིས་ག་རེ་བྱས་ཡོད་རེད། དབུས་པ་ཡིས་ག་རེ་བྱས་ཡོད་རེད། གཙང་པ་ཡིས་ག་རེ་བྱས་ཡོད་རེད། གཙང་པ་མི་མང་དང་དབུས་པ་མི་མང་ག་རེ་བྱས་ཡོད་རེད། དེ་འདྲ་བྱེད་ཐུབ་ཀྱི་མི་འདུག་ད་ང་ཚོའི་མི་ལ་ལྟ་དང་ཡར་སླེབས་དུས་ག་ལ་སུས་ན་དགའ་གི་རེད་བ། ནང་ལོགས་ཁྲ་ལ་ཕྲན་བུ་ཡོང་སྲིད་ཀྱི་རེད། ཡར་སླེབས་ན་སུས་ན་དགའ་གི་རེད་བ། དཔེར་ན་ཆ་བཞག་ན་ཁོང་གི་ལངས་ཕྱོགས་དང་ང་ཚོའི་ལངས་ཕྱོགས་ཁག་ཁག་ཡིན་ན་མངའ་རིས་མི་གཅིག་ཡར་སླེབས་ན་སུས་ན་དགའ་གི་རེད་བ། དེ་བྱས་རྗེས་རེད་བ། ད་མངའ་རིས་མི་མང་དེ་འདི་གང་བྱས་ན་མི་གཅིག་གི་ལས་ཀ་བྱེད་སྟངས་ལ་ལྟ་ནི་མངའ་རིས་མི་མང་ལ་གྱོང་རག་རེད་དེ། མངའ་རིས་གཞིས་བྱེས་གཉིས་ཀྱི་མངའ་རིས་ལ་གྱོང་རག་རེད། དེ་གི་ལོ་རྒྱུས་ནང་ལ་བསྡད་གི་རེད། མངའ་རིས་ཤིན་སུན་གཉིས་ཀྱི་དཀའ་ལས་རྒྱག་དགོས་འདི་ལ་ནག་བསུབ་ཆགས་རེད་ད་དེ། དེ་འདྲས་བྱས་ད་ག་འདྲས་སྐུ་ངོ་ལ་ག་འདྲས་བྱས། སོག་དངོས་གྲུབ་རྡོ་རྗེ་ལ། ཡར་ལངས་ནས་ཝོག་ཨའུཊ་བྱས་འགྲོ་སོང་བ། འོ་འདི་རེད། ད་ད་ལྟ་ལྟ་དེ། ཉི་མ་ད་ལྟ་དོན་གྲུབ་བཀྲ་ཤིས། བེད་སྤྱོད་བཏང་གི་འདུག་བ། ད་བེད་སྤྱོད་ཡར་ལ་ལྟ། གལ་སྲིད་ཕ་ནི་མ་ཐོབ་པ་ཡིན་ན། ད་ཁོ་ཚར་ཚར་རེད། ད་འདི་རྗེས་ལ་མར་སླེབས་ཀྱི་རེད་ག་ལེ་ག་ལེ། ད་ལྟ་འདི་ག་རེ་ཟེར་བ། མི་འགྱུར་རྡོ་རྗེ་ལ། སླེབས་ཀྱི་རེད། ད་འདི་རྗེས་ལ་ཁོ་ཚོ་བེད་སྤྱོད་བྱེད་ཀྱི་རེད། འདི་བྱས་ནས་ང་ཚོ་སྔོན་མ་ནས་ངས་མ་འོངས་ལུང་བསྟན་ངས་བཤད་ཡིན་པ། འདི་འདྲ་མ་རེད་འདུག་ཨ། ཁོ་ཚོ་འདི་འདྲ་བྱེད་ཀྱི་འདུག་ཨ། བསམ་བློ་བཏང་ང་ཚོ་གཅིག་བྱེད་དགོས་འདུག་ཨ། ད་གལ་སྲིད་ངས་དེ་གི་ཁྱེད་རང་ཚོ་འཇོན་གྱི་མེད་པ་ཡིན་ན། དབུས་ཀྱི་ངེད་ཀྱི་སྐད་ཆ་གང་བཤད་ཀྱི་ཡོད་དེ་དབུས་དང་ག་བ་ལ་བཀྲམ་ན་འགྲིག་ས་རེད། མངའ་རིས་མི་མང་ལ་བཀྲམ་ན་འགྲིག་ས་རེད། འདི་དེ་རིགས་སྐད་ཆ་དེ་ཚོ། གལ་སྲིད་དབུས་ཀྱི་འཇོན་གྱི་མེད་ན་ད་ལ་དྭགས་ལ་ལྟ་དང་། ལ་དྭགས་ལ་བུ་མོ་ཅིག་ང་ཚོ་གི་བྱང་ཐང་ཕྱོགས་ལ་ར་ལུག་མང་པོ་ཞིག་འདུག་འདི་ཚང་མ་མངའ་རིས་མི་རྐྱང་རྐྱང་རེད་བ། དེ་སེམས་ཅན་དེ་གང་ཞིག་རེད་ལ། སྤྱི་ཟུར་ཀུན་དགའ་ཚེ་རིང་ལགས་ཀྱིས་དང་ད་ག་ནང་བཞིན་ཁོང་ཚོ་ཁ་ཤས་ཀྱིས། མངའ་རིས་མི་ཚང་སྐྱོ་བ་སྐྱོ་བ་དེ་ཚོ་ལ་ཁང་པ་བརྒྱབ་ནས་སྤྲད་ཀྱི་ལབ་འདུག་ག་ལ་དོན་གྲུབ་བཀྲ་ཤིས་ཡག་པོ་རེ་བྱེད་མི་འདུག་བ། དཔེ་སྐྱོ་བོ་རེད་བ། ལས་ཀ་བྱེད་སྟངས་འདི་འདྲས་རེད། ཁོ་རང་མཁས་པ་ཡིན་ན་བྱེད། དམངས་ལ་ལྟ་དགོས་རེད་བ། གལ་སྲིད་ཁྱེད་རང་ཚོ་ཐུབ་ཀྱི་མེད་ན་ཐུབ་ཀྱི་མི་འདུག་རྐུབ་བཀྱག་ལྕགས་རྐུབ་བཀྱག་ལ་བསྡད་དགོས་མ་རེད། ཕར་ཐོན་ཤོག་ལས་ཀ་མེད་ན། དངོས་གནས་ལན་གཅིག་བོད་མི་མང་སྤྱིའི་ཆེད་དུ་བྱེད་དགོས་རེད། བྱེ་བྲག་སུ་མངའ་རིས་མི་མང་ལ་བསམ་བློ་བཏང་དགོས་རེད་བ། དེ་འདྲས་ཅིག་མེད་ན་ག་འདྲས་རེད། ཤ་ལ་ཁྱེར་ན་རུས་པ་མི་ཁེངས་མི་དེ་འདྲ་ག་འདྲས་རེད། མི་སུ་ཡིན་ན་དངོས་གནས་ཤ་ལ་ཞུས་ན་རུས་པ་ལ་ཁེངས་རེད་བ། དེ་བསམ་བློ་བཏང་དགོས་རེད་བ། དེ་མི་འདུག་བ། སོ་སོ་རྐུབ་བཀྱག་རང་བསམ་བློ་བཏང་གི་འདུག་བ། གལ་ཏེ་གཉིས་དེ་གི་ཁྱེད་རང་ཚོ་འདི་འཇོན་གྱི་མེད་པ་ན། རྡ་རམ་ས་ལ་དབུས་ཀྱི་མངའ་རིས་སྤྱི་མཐུན་ཚོགས་པ་གི་འཇོན་གྱི་མེད་ན་འདྲ་ན། ང་ཚོ་ཁག་མི་འདུག་ང་ཚོ་བྱང་ཨ་མེ་རི་ཀ་མངའ་རིས། ང་ཚོ་མངའ་རིས་ཚོགས་པ་བཙུགས་བཞག་གི། གཞུང་འབྲེལ་མ་ཡིན་པ་ཨ་རི་བཙུགས་ནས། དེ་ནས་མངའ་རིས་མི་མང་གི་སྤུ་གུ་རེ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 ་སློབ་སྦྱོང་ག་འདྲས་སླེབས་འདུག་བྱང་ཨ་མེ་རི་ཀ་ལ་ཁེ་ན་ཌ་ཡིན་ན་རེད། ཨ་རི་ཡིན་ན་རེད། ག་འདྲས་སྤུ་གུ་རེ་རེ་ང་ཚོ་ལས་ཀ་བྱེད་ཆོག་གི་རེད་འདི་ཐོག་ལ། བྱང་ཨ་མེ་རི་ཀ་མངའ་རིས་ཚོགས་པ་བཙུགས་གི། དབུས་ལ་རྩ་བ་ཉིད་ནས་འབྲེལ་བ། དབུས་ཀྱི་ལས་ཀ་བྱེད་སྟངས་རྩ་བ་ཉིད་ནས་འགྲིག་གི་མི་འདུག་དབུས་ཀྱི་ལས་ཀ་བྱེད་མཁན་མི་སུ་དང་སུ་སླེབས་པ་ཡིན་ན། ད་ལྟ་བར་དེ་འདྲས་རྐྱང་རྐྱང་རེད། ད་2011་ལ་རྩིས་རྒྱག་ད། སྡུག་ས་ནས་བསམ་ན་2011་ནས་འགོ་བཙུགས་སོང་། 11་ནས་གཅིག 15་ལ་གཅིག 20་ལ་གཉིས། ད་20་ལ་གསུམ། ག་ཚོད་སོང་། ལོ་15་16་ང་ཚོ་ལ་དེ་འདྲས་སུ་མགོ་སྐོར་བཏང་བསྡད་རེད། དེ་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། ད་དུང་གཅིག་དཀོན་མཆོག་གསུམ་གཅིག་ག་ལབ་རེད། ཕྱི་ནང་ཧ་གོ་གི་མི་འདུག་བ། ཕྱི་ག་རེ་རེད་ནང་ག་རེ་རེད་ཧ་གོ་གི་མི་འདུག་བ། ཕྱི་ནང་ཧ་མ་གོ་ན་དཔེ་སྐྱོ་རེད། དཀོན་མཆོག་གསུམ་སྐྱོ་རེད། མི་གིས་ལབ་ཀྱི་རེད་བ། དེ། ད་ཁྱོད་ཚོ་ལས་ཀ་བྱེད་སྟངས་དེ་འདྲས་རེད། ག་རེ་ཡིན་ན་མིན་ན། དེ་ང་ཚོ་ཚོགས་པ་བཙུགས་ཀྱི་ཡིན། ཨོ་མངའ་རིས་མི་མང་ལ་ཕན་ཐོགས་པ་བྱེད་ཀྱི་ཡིན། དེ་ནང་ནས་ལ་དྭགས་ཕྱོགས་ལ་ཕན་ཐོགས་པ་བྱེད་ཀྱི་ཡིན། དེ་ནི་རྒྱ་གར་བལ་ཡུལ་ག་བ་ཡིན་ན་གྲོང་པ་རེ་རེ་ལ་འོ་ནས་སུ་སྤུ་གུ་རེ་རེ་སློབ་སྦྱོང་བྱས་ནས་ཨ་རི་ཁེ་ན་ཌ་ག་བ་ཡིན་ན་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན། སློབ་གྲྭ་ཐོག་ནས་བྱེད་དགོས་འདུག་དེ་མེད་ན་ནི། ད་ང་ཚོ་རི་སེ་ཊལ་མེན་ཊི་ལབ་ཡོད་རེད་བ། Tibetan Refugee Resettlement ལབ་ན་ད་རེ་ཕུ་ཇི་མང་པོ་ཡོད་རེད་བ། དེ་འདྲ་བྱས་ན་ང་ཚོ་ཚོགས་པ་བཙུགས་ནས་ང་ཚོ་ལས་འགུལ་བྱེད་ཀྱི་ཡིན་འདི། འདི་ད་ལྟའི་འདི་ད་དེ་འདི་ཡིན་ད། མངའ་རིས་དབུས་ཀྱི་འདི་ལ་ཡིན་ད། དབུས་མངའ་རིས་སྤྱི་མཐུན་ཚོགས་པ་དང་གཅིག་དེ་ནང་དོན་གྲུབ་བཀྲ་ཤིས་དང་ད་ནང་ད་ལྟའི་གི་ང་ཚོ་གི་སྤྱི་འཐུས་ནང་ལ་ཡོད་དེ་ངས། སོག་དོན་དངོས་གྲུབ་རྡོ་རྗེ། མི་འགྱུར་རྡོ་རྗེ་ཁོང་ཚོ་ལ་ཡིན་ད་འདི་ད་དེ། འདི་སྤྲད་བཞག་ཡོད་དོ། འོ་དེ་འདྲ་ཡིན་ད་ཁྱོད་ཚོ་ལས་ཀ་བྱེད་སྟངས་འདུག་ན། འོ་འདི་ཨ་ནི་དེ་ནང་ལ་ད་ལྟ་ང་རང་ཚོ་མངའ་རིས་ཁ་ཤས་དུམ་བུ་གཉིས་གསུམ་དེ་ལ་འགྲོ་ཡོད་རེད། ང་ཚོ་ཚང་མ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་བོད་མི་མང་ཡིན་ད་ཡིན། རྒྱལ་བ་རིན་པོ་ཆེ་བཀའ་བརྩི་ད་བརྩི། དངོས་གནས་སུ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་སྐུ་གསུང་ཐུགས་ཕྲིན་ལས་ག་རེ་ཡིན་ན་ང་ཚོ་བརྩི་དགོས་རེད། དཔེ་མ་སྲིད་གལ་ཆེན་པོ་རེད། ཚེ་འདི་ཕྱི་གཉིས་ཆ་ལ་བསམ་བློ་བཏང་དགོས་རེད། དེའི་སྒང་ལ་ང་ཚོ་གང་བྱས་ན་དེ་ནི་མངའ་རིས་མི་མང་དེ་ཤུགས་རྒྱབ་དོ། དེ་ནི་མངའ་རིས་མི་མང་གཞོན་སྐྱེས་ཡར་སླེབས་འོ་འདུག་ད་ལྟ་ང་ཚོ་གཞོན་སྐྱེས་སླེབས་འོ་འདུག་ད་ལྟ་ང་ཚོ་མངའ་རིས་དུམ་བུ་གཉིས་ལ་འགྲོ་དེ་ད་ང་ཚོ་གཅིག་བྱེད་དགོས་འདུག་ང་ཚོ་ག་དུས་ནས་ཨུ་པ་དང་གཙང་མ་རྐུབ་ལ་འགྲོ་བསྡད་ན་ཆོས་ཡོང་བ་མི་གི་རང་ཚུགས་བརྟན་པོ་བརྩི་གི་མ་རེད། འོ་འདི་ནས་ཕྱི་ནང་ཧ་གོ་དེ་ང་ཚོ་ཚང་མ་གལ་ཆེན་པོ་རེད། ད་ཕྱི་ག་རེ་ནང་ག་རེ་ཧ་གོ་རེད། ད་ད་ལྟ་ངས་དེ་སྐད་ཆ་ག་རེ་བཤད་དེ་ཕྱི་མ་རེད་ནང་རེད། ནང་ར་བའི་དཀྱིལ་འཁོར་རེད། དེ་བྱས་ནས་ངས་བཤད་བསྡད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནི་ང་ཚོ་རྗེས་ལ་ག་ལེ་ག་ལེ་སྐད་ཆ་གྲོས་མོལ་བྱེད་ཀྱི་བྱེད་ཀྱི་ང་ཚོ་རྗེས་ལ་ཚོགས་ཆུང་ཡོད་ན་རེད། ཚོགས་པ་རེད། ང་ཚོ་བཙུགས་ཐག་ཆོད་བཙུགས་ཀྱི་བཙུགས་ཐག་ཆོད་བཙུགས་ཡིན་ད། ད་ང་ཚོ་བྱང་ཨ་མེ་རི་ཀ་ཨིན་ཊར་ནེ་ཤ་ནལ་བྱང་ཨ་མེ་རི་ཀ་མངའ་རིས་ཚོགས་པ་ལ་འདི་འདྲ་བཙུགས་ཀྱི་ཡིན་ད། རྒྱལ་སྤྱིའི་མངའ་རིས་ཚོགས་པ་ལ་བཙུགས་ཀྱི་ཡིན། དེ་ཡི་སྟེང་ལ་གཞིས་བྱེས་གཉིས་ཀྱི་མངའ་རིས་ཀྱི་ཚོགས་ད་དེ་རྡ་རམ་ས་ལ་དབུས་ཀྱི་མངའ་རིས་སྤྱི་མཐུན་ཚོགས་པ་གས་སྐུ་འཇོན་མོ་ལས་བྱེད་དེ་ཚོ་དངོས་གནས་ལ་ཡིན། མགོ་ག་རེ་ཡིན་རྐུབ་ག་རེ་ཡིན་ཧ་མི་གོ་དེ་འདྲ་རེད་ཤག་ལས་ཀ་བྱེད་སྟངས་དེ་འདྲ་རེད་ཤག་ཁོ་ཚོས་ལངས་ཚུགས་བརྟན་པོ་མི་འདུག་བ། འོ་ད་དེ་ཡིན་ད། ངས་སྐད་ཆ་བཤད་དགོས་དེ་འདྲ་ཡིན། གནས་སྟངས་དེ་འདྲ་ཡིན། དེ་ནི་རྗེས་ལ་ད་རྗེས་ལ་ད་ལྟ་འདིའི་སྔོན་ལ་ད་ལྟ་ག་རེ་ཟ། བོད་སྐྱོབ་ལབ་མཁན་དེ་གི་སྐད་ཆ་ཞུ་ཤེས་ཀྱི་འདུག་བ། པར་བཏང་ནས་ཁོ་དོན་གྲུབ་བཀྲ་ཤིས་ཞུ་འཇོན་པོ་རེད། ཡག་པོ་རེད་ཞུ་ཤེས་ཀྱི་འདུག་བ། ད་ང་ཚོའི་པར་དེ་བཏང་དེ་འདྲས་རེད་ལབ་འདུག་ག་ལ། ཁོ་རང་གི་ཁ་ནས་བཤད་བཅུག་གོ་ད་ང་ཚོ་ག་ལེ་ག་ལེ་བཤད་ཆོག་ཡིག་ཆ་ག་ལེ་ག་ལེ་སྟོན་ཆོག་གོ་རེད། འོ་ད་དེ་འདྲས་འདྲ་བོ་ཅིག་ཡིན། ལགས་ལགས། ད་ད་ལྟ་ཅིག་སྐད་ཆ་ཏིས་མང་དྲགས་ངེས་འདྲ་བོ་བྱུང་སོང་། གལ་སྲིད་ཤེས་འདོད་བྱུང་ན་ག་ལེ་དྲན་གི་དྲན་གི་བཤད་གི་བཤད་གི་བྱེད་ཀྱི་ཡིན་ལབ་ནས་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་།